ད་དགོན་པ་རེ་ཟེར་དེ་ཤོག་གྲངས་121་རེད་དོ་བ། འོ་ད་ཁོང་ཁྲོའི་དགེ་རྩ་འཇོམས་ཚུལ་དེ་ད་འདི་རེད། སྦྱང་བྱའི་དགེ་རྩ་ག་རེ་བྱ་བ་རེད། གཞོམ་བྱའི་དགེ་རྩ་ག་རེ་རེད། དེ་དགེ་རྩ་འཇོམས་པའི་དོན་དག་ག་རེ། ད་དོན་དག་གཉིས་ཀ་འགྲོ་གི་འདུག་བ། རྟགས་གསལ་གཏོང་དུས་སྐབས་འདི་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། གཞོམ་བྱའི་དགེ་རྩ་གི་དོན་ཤོག་ད་འཇོམས་པའི་དོན་ཤོག་ད་གཉིས་འགྲོ་གི་འདུག་འོ་ད་ཅི་ད་གཞོམ་བྱ་ཡི་དགེ་རྩ་ནི་སྔར་གྱི་མདོ་ལས་གསལ་བར་མ་བཤད་ལ། ཡིན་ནའི་སྤྱོད་འཇུག་ནང་ལོགས་ལ་ག་རེ་ལབ་སོང་། སྦྱིན་དང་བདེ་གཤེགས་མཆོད་ལ་ཟེར་ནས་སྦྱིན་པ། སྦྱིན་པ་ལས་བྱུང་བའི་དགེ་བ། ད་བདེ་བར་གཤེགས་པའི་མཆོད་པ་ལ་སོགས་པའི་དགེ་བ་ངོས་འཛིན་བྱས་འདུག་ད་ག་ནང་བཞིན་དབུ་མ་འཇུག་པའི་སྐབས་སུ་ག་རེ་ལབ་སོང་། སྦྱིན་དང་ཁྲེལ་གཞུང་ལས་བྱུང་། ཅེས་དང་སྦྱིན་པ་ལས་བྱུང་བའི་དགེ་བ་དང་ཚུལ་ཁྲིམས་ལས་བྱུང་བའི་དགེ་བ་བཞག་འདུག་འོ་འདུག་ཚུལ་བྱས། ད་འཇུག་པ་རང་འགྲེལ་ཁ་ཐོག་ལ། ད་གིན་ང་ཚོ་འཇུག་པ་རང་འགྲེལ་ཤོག་གྲངས་37་ནང་ལ་ཡིན་པ། འཇུག་པ་རང་འགྲེལ་འདི་འགྲེལ་པར་ཟེར་ནས་བསོད་ནམས་ཀྱི་ཚོགས་ཞེས་གསུངས་པས། བདག་མེད་ལེགས་པར་རྟོགས་པའི་དགེ་རྩ་ལ་མི་བཞེད་པ་འདྲ་སྟེ་དཔྱད་དོ། འདིར་ད་འདི་ཡང་ལུང་གལ་ཆེན་པོ་རེད་ད། འགྲེལ་པར། བསོད་ནམས་ཀྱི་ཚོགས་ཞེས་གསུངས་པས། ཅེས་དང་འགྲེལ་པ་ནང་ལོགས་འཇུག་པ་རང་འགྲེལ་ནང་ལོགས་ལ་ཡང་སྦྱང་བྱ་ཡི་དགེ་རྩ་དེ་ལ་ཡང་བསོད་ནམས་ཀྱི་ཚོགས་ལབ་བཞག་དེ་ལ་བརྟེན་ནས། རྗེ་རིན་པོ་ཆེས་ག་རེ་གསུངས་པ་རེད། བདག་མེད་ལེགས་པར་རྟོགས་པའི་དགེ་རྩ་ལ་མི་བཞེད་པ་འདྲ་སྟེ། ཅེས་གསུངས། འོ་ད་བདག་མེད་ལེགས་པར་རྟོགས་པའི་དགེ་རྩ་དེ་ལ་ཡེ་ཤེས་ཀྱི་ཚོགས་བཞག་དགོས་རེད་བ། འོ་དེ་བྱས། ད་དེ་ཡང་བདག་མེད་ལེགས་པར་རྟོགས་པའི་དགེ་རྩ་ཟེར་དུས་ག་འདྲ་ཅིག་ལབ་ཀྱི་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་ལ་ལབ་ཀྱི་ཡོད་རེད་དང་། བདག་མེད་ལེགས་པར་རྟོགས་པའི་བདག་མེད་རྟོགས་པའི་ཤེས་རབ་ཁོ་རང་ལ་ལབ་ཀྱི་ཡོད་རེད། ད་དེ་ག་རེད། ད་དེ་ཡང་ཡིག་ཆ་ཁག་ཐོན་གྱི་མི་འདུག་བ། ཡིག་ཆ་ཁག་ནང་ལ་མི་འདྲ་གསུང་སྟངས་མི་འདྲ་ཡོང་གི་འདུག་འོ་དེ་བྱས་ནས་འདི་གི་དོན་དག་ང་ཚོ་ཡང་སྤྱི་དོན། ཤོག་གྲངས་70་ནས་ལྟ་ཤོག་ཨ། ཤོག་གྲངས་70་གི་ཡིག་ཕྲེང་། ཡིག་ཕྲེང་དྲུག་པ་རེད་པས། སྦྱང་བྱ་ཡི་དགེ་རྩ་ལ་ཁ་ཅིག་མཐོང་སོང་། འདི་ནས་མར་ཀློག་བཞིན་འགྲིག་གི་འདུག་སྦྱང་བྱ་ཡི་དགེ་རྩ་ལ་ཁ་ཅིག་བྱང་ཆུབ་ཏུ་བསྔོས་པའི་དགེ་རྩ་གང་ཡིན། བྱང་ཆུབ་མི་ཐོབ་བར་དུ་མི་ཟད་པས། བློ་གྲོས་མི་ཟད་པས་བསྟན་པའི་མདོ་ལས་གསུངས་པས། ང་ཚོ་བློ་གྲོས་མི་ཟད་པས་བསྟན་པའི་མདོ་ནས་བསྟན་རོགས། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་དེ་བྱང་ཆུབ་མ་རྒྱ་མཚོ་མི་ཟད་བར་དུ་དེ་མི་འཛག་དེ་བཞིན་ཡིད་བསྔོ་བྱང་ཆུབ་དགེ་རྩ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛག་ས་རེད། ང་ཚོ་དཔེ་ལ་སྦྱར་རོགས། རྒྱ་མཚོ་ནང་ལ་ཆུ་ཐིགས་ཅིག་བླུགས་པ་ཡིན་ན། རྒྱ་མཚོ་དེ་མ་ཟད་ཀྱི་བར་དུ་ཆུ་ཐིགས་དེ་བཀང་ཐུབ་ཀྱི་མ་རེད་བ། དེ་ནང་བཞིན་ང་རང་ཚོས་དགེ་བ་གང་ཡིན་པ་དུས་རྒྱུན་གསུང་གི་ཡོད། ང་ཚོ་དགེ་བ་རྟ་དང་འདྲ་བ་ཡིན། བསྔོ་བ་སྲབ་དང་འདྲ་བ་ཡིན་གསུང་བ་ནང་བཞིན་བྱས་ནས། བྱས་ན་དགེ་བ་དེ་ག་བ་ལ་ཡང་སོ་སོ་ཡི་བསྔོ་བ་ག་བ་ལ་བསྒྱུར་བ་ཡིན་ན། ཨ་ནི་བསྔོ་བ་ཡིན་ན་དེ་ལ་ཡང་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་དགེ་རྩ་དེ་ཟད་ཀྱི་མ་རེད་གསུང་གི་རོ། བྱས་ན་ཇི་ལྟར་ཡིད་བསྔོ་བྱང་ཆུབ་དགེ་རྩ་ཡང་། དགེ་བ་ཡང་བྱང་ཆུབ་མ་ཐོབ་བར་དུ་དེ་མི་འཛག་ཟེར། དེ་ལབ་ན་ད་བྱང་ཆུབ་ཏུ་བསྔོས་པའི་དགེ་བ་ཡིན་ན་བྱང་ཆུབ་མ་ཐོབ་བར་དུ་དགེ་རྩ་དེ་མ་ཟད་པར་ཐལ། མ་ཟད་ན་བྱང་ཆུབ་ཏུ་བསྔོས་པའི་དགེ་རྩ་དེ་ལ་ཁོང་ཁྲོ་གི་མྱོང་བྱ་མ་ཡིན་པས་ཁྱབ་པར་ཐལ། རྟགས་གསལ་བཏང་བར་ཐལ། ཁྱབ་ན་ད་གིན་ང་ཚོས་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ལ་ཡང་ཨ་ནི་དགེ་རྩ། སྦྱང་བྱ་ཡི་དགེ་རྩ་དེ་ལ་ཡང་བསོད་ནམས་ཀྱི་ཚོགས་གསུངས་ཡོང་དུས་བདག་མེད་ལེགས་པར་རྟོགས་པའི་དགེ་རྩ་ལ་མི་བཞེད་པ་འདྲ་སྟེ་གསུངས་ཡོང་དུས། ད་བདག་མེད་རྟོགས་པའི་ཤེས་རབ་ཟེར་ནའི་འདྲ། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་མ་ཡིན་པའི་དགེ་རྩ་ཡིན་ན། ཁོང་ཁྲོ་གིས་འཇོམས་ཀྱི་རེད་གསུངས་ཡིན་གྱི་འདུག་ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་གི་བྱང་ཆུབ་ཀྱི་སེམས་དང་ག་འདྲ་ཅིག་ཡིན་ན་བྱང་ཆུབ་ཏུ་བསྔོས་པའི་དགེ་རྩ་ཡིན་ན་ཡང་རེད། ཁོང་ཁྲོ་སྐྱེས་སོང་ན་འཇོམས་པས་ཁྱབ་པར་ཐལ། རྟགས་གསལ་དེ་གཏོང་ར་དགོས་སོང་། ཁྱབ་ན་ད་གིན་བསྔོ་ཡིན་བྱང་ཆུབ་མ་ཐོབ་བར་དུ་དེ་མི་འཛག་ལབ་ཀྱི་འདུག་འགལ་འགྲོ་གི་འདུག་རྟགས་གསལ་བཏང་བ་དེ། ཞེས་གསུངས། བྱང་ཆུབ་ཏུ་མ་བསྔོས་པའི་དགེ་རྩ་རྣམས་དང་། བྱང་ཆུབ་ཏུ་མ་བསྔོས་པའི་དགེ་རྩ་གཞོམ་བྱ་ཡིན། བྱང་ཆུབ་ཏུ་བསྔོས་པའི་དགེ་རྩ་གཞོམ་བྱ་མ་ཡིན། ད་གིན་འདུག་རྒྱ་ཆེ་ག་ཟེར། བློ་གྲོས་མི་ཟད་པའི་མདོ་གི་ལུང་དྲངས་ནས་གསུངས་ཨ་སོང་། འོ་ད་དེ་རང་ལུགས་ཀྱི་ག་རེ་ལབ་སོང་ཞེས་ཟེར་བ་མི་ལེགས་ཏེ། བྱང་སེམས་བདག་ཉིད་ཆེན་པོའི་དགེ་རྩ་འཇོམས་པར་བཤད་པའི་ཕྱིར་དང་། ད་ད་གིན་ང་ཚོ་ག་རེ་ལབ་སོང་། བྱང་སེམས་བདག་ཉིད་ཆེན་པོའི་དགེ་རྩ་འཇོམས་པར་བཤད་དོ། དེ་ལ་ཡང་བྱང་ཆུབ་ཏུ་མ་བསྔོས་ཀྱི་ཡོད་མ་རེད་བ། དེ་རེད་ད། ཅིའི་ཕྱིར་མདོ་དེའི་དགོངས་པ་ག་རེ་རེད་ཟེར་ན། ད་གིན་ང་ཚོ་ག་རེ་བྱང་ཆུབ་མ་ཐོབ་བར་དུ་དེ་མི་འཛག་གསུང་ཡ་དེ་ག་རེ་རེད་ཟེར་ན། མདོ་དེའི་དགོངས་པ་བྱང་ཆུབ་ཏུ་བསྔོས་པའི་དགེ་རྩ་འབྲས་བུ་ཆུང་བས་ནི་མི་ཟད་པ་ལ་བཤད་ཆོག་པའི་ཕྱིར་རོ། དེ་གཅིག་གཅིག་ཡ། ད་རྟགས་གསལ་གཉིས་པ་ཁ་ཅིག་གཉིས་པ་ག་རེ་བཏང་སོང་། ཡང་ཁ་ཅིག་སྤྱོད་འཇུག་ལས་སྦྱིན་དང་བདེ་གཤེགས་མཆོད་ལ་སོགས་ཞེས་དང་། བསྟན་བཅོས་འཇུག་པ་རུ་བ་སྦྱིན་དང་ཁྲེལ་གཞུང་ཞེས་འབྱུང་བས་སྦྱིན་པ་དང་ཚུལ་ཁྲིམས་ལས་བྱུང་བའི་དགེ་རྩ་དེ་ལ་གཞོམ་བྱ་ཡིན་པས་ཁྱབ། ད་བཟོད་པའི་ཉམས་ལེན་ཡན་ཆད་ལ་གཞོམ་བྱའི་དགེ་རྩ་མ་རེད། ཁྱབ་པ་ཅིའི་ཕྱིར་ཧ་གོ་སོང་། འོ་བཟོད་པ་སོགས་ལས་བྱུང་བའི་དགེ་རྩ་ཡིན་ན་མི་འབྱུང་ཟེར་བ་ཡང་མི་འཐད་དེ། ད་གིན་ང་ཚོ་དགོངས་པ་རབ་གསལ་གྱི་ཚིག་ག་རེ་དྲངས་སོང་། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་བསོད་ནམས་ཀྱི་ཚོགས་ཀྱི་དགེ་རྩ་རྣམས་གཞོམ་བྱ་གསུངས་པས་སོ། ནས་ཏེ། ད་དཔེ་ཅི་སྣང་འདྲ་བའི་གི། འཇུག་པ་རང་འགྲེལ་གྱི་ཚིག་དེ་གི་དོན་དག་ འགྲེལ་པར་བསོད་ནམས་ཀྱི་ཚོགས་ཞེས་གསུངས་པས། དེ་གི་ཚིག་དེ་འདྲ་དགོངས་པ་རེད་ཟེར་ལབ་ཡོད་ན། བདག་མེད་ལེགས་པར་རྟོགས་པའི་དགེ་རྩ་ལ་ཡང་མི་བཞེད་པ་འདྲ་སྟེ་གསུང་ཡ་དེ་གིས་པཎ་ཆེན་དགོངས་པ་ག་རེ་འགྲེལ་བ་རེད་ཟེར་ན། བདག་མེད་ལེགས་པར་རྟོགས་པའི་དགེ་རྩ་ཟེར་དུས་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་གང་ཡིན་པ་དེ་གཞུང་བཤགས་དགེ་རྩ་མ་རེད། མཁྱེན་སོང་ངས། འོ་དཔེ་ཆ་སྣང་འདྲ་བ་དེ་གསུངས་ཡོང་གི་འདུག་བ། འདི་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་གི་བསོད་ནམས་ཀྱི་ཚོགས་ཀྱི་དགེ་རྩ་དེ་ལ་གཞུང་བཤགས་དགེ་རྩ་བཞག་མཁྱེན་སོང་ངས། ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་གང་ཡིན་པ་དེ་ག་རེ་ཡིན་ཆགས་ཀྱི་འདུག་ཁོང་ཁྲོ་གི་གཞུང་བཤགས་དགེ་རྩ་མ་ཡིན་པ་ཨ་ཁྱབ། ཡ། ལན་ག་རེ་བརྒྱབ་ཡ། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་བསོད་ནམས་ཀྱི་ཚོགས། ཨ་ནི་བསོད་ནམས་ཀྱི་ཚོགས་ཀྱི་དགེ་རྩ་རྣམས་གཞུང་བཤགས་ཡིན་གསུངས་པས་སོ་གསུངས་འདུག་ད་ནི་རྟགས་གསལ་གཏོང་དགོས་རེད་བ། ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་ཡིན་ན་གཞུང་བཤགས་མ་ཡིན་པས་ཁྱབ་ཐལ། བྱང་ཆུབ་བདག་ཉིད་ཆེན་པོ་ཚོགས་ལམ་ཆེན་པོ་བ་དེ་གིས་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁྲོས་སོང་ན་བྱང་ཆུབ་ཚོགས་ལམ་ཆེན་པོ་བ་དེ་གི་རྒྱུད་ལ་དགེ་རྩ་དེ་མི་འབྱུང་བར་ཐལ། དེ་འབྱུང་ཟེར་བ་ད་གིན་ང་ཚོ། གཞི་ནས་གོ་ཆ་བགོ་དགོས་པ་དཔེ་དེར་སྦྱར་རེད། གཞི་ནས་གོ་ཆ་བགོ་དགོས་པ་ཟེར་ག་པར་སྦྱར་སོང་ཟེར་དུས། བྱང་སེམས་བདག་ཉིད་ཆེན་པོ་ཚོགས་ལམ་ཆེན་མོ་བ་དེ་གིས་ཨ་ནི་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁྲོས་སོང་ན་གཞི་ནས་གི་གོ་ཆ་བགོ་དགོས་རེད་ས་རེད། དགེ་རྩ་འབྱུང་དགོས་རེད་ས་རེད། དགེ་རྩ་མ་འབྱུང་བར་ཐལ། བྱང་སེམས་ཚོགས་ལམ་ཆེན་པོ་བ་རྒྱུད་ཀྱི་དགེ་རྩ་དེ་ལ་ཡང་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་ཡིན་པས་ཁྱབ་པའི་ཕྱིར། ཡ། བྱང་སེམས་ཚོགས་ལམ་ཆེན་པོ་བ་རྒྱུད་ཀྱི་སྦྱིན་པ་ལས་བྱུང་བའི་དགེ་བ་དང་ཚུལ་ཁྲིམས་ལས་བྱུང་བའི་དགེ་བ་དེ་ལ་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པས་ཁྱབ་པའི་ཕྱིར། བདག་མེད་རྟོགས་པའི་ཤེས་རབ་མ་ཟིན་མཁན་ཅིག་ཡོད་རེད་པས། ཚོགས་ལམ་ཆེན་པོ་བ་རྒྱུད་ཀྱི་སྦྱིན་པ་ལས་བྱུང་བའི་དགེ་བ་དང་ཚུལ་ཁྲིམས་ལས་བྱུང་བའི་དགེ་བ་དེ་ལ་ཡང་བདག་མེད་རྟོགས་པའི་ཤེས་རབ་མ་ཟིན་མཁན་ཅིག་ཡོད་པར་ཐལ། མེད་ན་དེ་གཞུང་བཤགས་ཁོང་ཁྲོའི་མྱོང་བྱ་མ་ཡིན་པས་ཁྱབ་པར་ཐལ། བྱས་ན། ད་གིན་བྱང་ཆུབ་ཚོགས་ལམ་ཆེན་མོ་བ་དེ་གིས་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁྲོས་སོང་ན་དགེ་བ་མི་འབྱུང་བར་ཐལ། འབྱུང་བ་ད་གིན་ལབ་སོང་ང་ཟེར། གཞི་ནས་གོ་ཆ་བགོ་དགོས་པ་དེ་ག་པ་ལ་སྦྱར་རེད་ཟེར། རྟེན་བྱང་སེམས་ཚོགས་ལམ་ཆེན་པོ་བ། རེད་བ། མྱུར་དུ་སྦྱོར་ལམ་འཕོ་ནུས་པ་ཞིག་གིས། ཨ་ནི་ལུང་བསྟན་ཐོབ་པའི་བྱང་ཆུབ་སེམས་དཔའ་ལ་ཁྲོས་སོང་ན། ཨ་ནི་ཁྲོ་བའི་དགེ་བ་ག་ཁྲོ་བའི་སེམས་ཇི་སྙེད་པ་དེ་དེ་ག་ནི་བསྐལ་པ་ལ་ཡ་སྦྱོར་ལམ་ཐོབ་པ་ལ་ཡ་སློབ་དགོས་ཀྱི་ཡོད་རེད་གསུངས་དང་། དེ་དོགས་གཅོད་བྱེད་བསྡད་ཀྱི་རེད། དེ་ནས་གཉིས་པ་དེ་ལ་ཡ། ད་རྟགས་གསལ་གཏོང་ཡོང་གི་རེད་བ། ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་གི་བསོད་ནམས་ཀྱི་ཚོགས་ཡིན་ན་གཞུང་བཤགས་དགེ་རྩ་ཡིན་པས་ཁྱབ་པར་ཐལ། བྱས་ན་བདག་མེད་རྟོགས་པའི་ཤེས་རབ་མ་ཟིན། བདག་མེད་རྟོགས་པའི་ཤེས་རབ་ཁྱོན་ནས་མེད་འཇོག་གི་དེ་དཔེར་ན། སེམས་ཙམ་པ་དང་ཡ་དབུ་མ་རང་རྒྱུད་པ་ཡོད། དགེ་སློང་རྣམ་པར་དག་པ་ཡོད་པའི་ཕྱིར། ཡོད་རེད་བ། རེད་བ། ད་དབུ་མ་ཐལ་འགྱུར་ལུགས་གཞིར་བྱས་པ་ཡིན་ན་སེམས་ཙམ་པ་དང་ཐལ་འགྱུར་བ། སེམས་ཙམ་པ་དང་རང་རྒྱུད་པ་དང་བྱེ་བྲག་སྨྲ་བ་མདོ་སྡེ་པ་ལ་སྟོང་ཉིད་མ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ཀྱི་རེད་བ། བྱས་ན་དེ་དག་གི་རྒྱུད་ཀྱི་ཡ་དགེ་སློང་རྣམ་པར་དག་པ་ཅིག་ཡོད་པའི་ཕྱིར། དེ་དག་ལ། ཡོད་ན་དེའི་རྒྱུད་ཀྱི་དགེ་སློང་གི་སྡོམ་པ་ཆོས་སོ་ཐར་གྱི་སྡོམ་པ་ཆོས་ཅན། ཡ་ཁོང་ཁྲོ་གིས་འབྱུང་བ་ཡིན་པར་ཐལ། ཁོང་ཁྲོས་འབྱུང་གི་རེད། འབྱུང་བ་དང་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་བསོད་ནམས་ཀྱི་ཚོགས་ཡིན་པའི་ཕྱིར། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་བསོད་ནམས་ཀྱི་ཚོགས་ཀྱི་དགེ་རྩ་དེ་ཚོ་ལ་ཡང་ཁོང་ཁྲོ་གི་གཞུང་བཤགས་དགེ་རྩ་ལ་བཞག་པ་མ་ཡིན་པར་ཐལ། ཁོང་ཁྲོ་གི་གཞུང་བཤགས་དགེ་རྩ་དེ་གིས་ཚང་བཞག་ཡོད་དེ། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་གང་ཡིན་པ་དེ་ཁོང་ཁྲོ་གི་གཞུང་བཤགས་མ་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་གི་བསོད་ནམས་ཀྱི་ཚོགས་ཀྱི་དགེ་རྩ་གང་ཡིན་པ་དེ་གཞུང་བཤགས་ཀྱི་དགེ་རྩ་ལ་བཞག་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་གི་བསོད་ནམས་ཀྱི་ཚོགས་ཀྱི་དགེ་རྩ་ཡིན་ན་གཞུང་བཤགས་ཀྱི་དགེ་རྩ་ཡིན་མ་ཁྱབ་པའི་ཕྱིར། མ་ཁྱབ་པ་ད་གིན་ལབ་པ་ནང་བཞིན་སྟོང་ཉིད་མ་རྟོགས་པའི་གི་གང་ཟག་གི་རྒྱུད་ཀྱི་ཡང་སོ་ཐར་གྱི་སྡོམ་པ་ལ་སོགས་པ་དེ་ཚོ་ཡང་ཁོང་ཁྲོ་གི་གཞུང་བཤགས་དགེ་རྩ་མ་ཡིན་པའི་ཕྱིར། ཁོང་ཁྲོ་མངོན་དུ་བྱུང་བ་ནི་སོ་ཐར་གྱི་སྡོམ་པ་གཞུང་བཤགས་ཡིན་པར་ཐལ། སོ་ཐར་གྱི་སྡོམ་པ་གཞུང་བཤགས་ཡིན་པར་ཐལ། ཡིན་པར་ཐལ། བྱས་ཙང་གཞུང་བཤགས་དགེ་རྩ་ཡིན་པའི་ཕྱིར། གཞུང་བཤགས་ཡིན་དགེ་རྩ་དེ་ལ་ཁོང་ཁྲོ་འབྱུང་ནི་ཁོ་འབྱུང་འགྲོ་གི་རེད་ཟེར་གི་རོ། ཡ། ལན་ག་རེ་བརྒྱབ། གཅིག་བྱས། དེ་ནས་རྟགས་གསལ་གཉིས་པ་ཡང་ཁྱོད་ག་རེ་བཏང་བསྡད་ཀྱི་རེད་ཟེར་ན། དཔེར་ན། ཁོང་ཁྲོ་ལྟ་བུ་གིས་མ་བཅོམ་ན། ང་ཚོ་དབུ་མ་ཐལ་འགྱུར། དབུ་མ་ཐལ་འགྱུར་རེད་བ། བྱས་ཙང་དབུ་མ་ཐལ་འགྱུར། དབུ་མ་ཐལ་འགྱུར་ཤོག་གྲངས་ག་ཚོད་རེད་ཤག་ དེ་འོག་ལ་མེད་འགྲོ། དབུ་མ་ཐལ་འགྱུར་གྱི་ཤོག་གྲངས། དབུ་མ་ཐལ་3016་ལྟ་ཞོག། འོ་འདི། 3016་རག་སོང་། དེ་ཅི། ཁོང་ཁྲོ་ལྟ་བུའི་གི་མ་བྱུང་ན། དགེ་བ་ཡིན་ན་རང་འབྲས་རྣམ་སྨིན་བདེ་བ་འབྱིན་པས་ཁྱབ་པའི་ཕྱིར་ཟེར་འདུག། ཅི་བདེ་བ་ཅི་ཡོད་དྲན་སོང་འདུག། འོ་དགེ་བའི་ལས་ཡིན་ན་ཟེར་ཏེ། ཁོང་ཁྲོ་ལྟ་བུའི་གི་མ་བྱུང་ན། རང་འབྲས་རྣམ་སྨིན་བདེ་བ་འབྱིན་པས་ཁྱབ་པའི་ཕྱིར། དེར་ཐལ། བྱས་ཙང་དགེ་བའི་ལས་ཡིན་ན་ཁོང་ཁྲོ་ལྟ་བུའི་གི་མ་བྱུང་ན། རང་འབྲས་རྣམ་སྨིན་བདེ་བ་འབྱིན་པས་ཁྱབ་པར་ཐལ། ཁྱབ་ལབ་ན། དཔེར་ན་དགྲ་བཅོམ་ཕྱེད་ཀ་ལ་མ་དགྲ་བཅོམ་ཐ་མ་ཡི་རྒྱུད་ཀྱི་ཡོད་རེད་བ། དགྲ་བཅོམ་ཐ་མ་བ་རྒྱུད་ཀྱི། དགེ་བའི་ལས་ཆོས་ཅན། དགྲ་བཅོམ་ཐ་མ་ཡི་རྒྱུད་ཀྱི་དགེ་བའི་ལས་ཡོད་རེད་བ། བསོད་ནམས་མ་ཡིན་པའི་ལས་ཡོད་རེད་བ། མི་འཕེན་བྱེད་ཀྱི་མ་ངེས་པའི་ལས་བྱ་ཆོག་གི་རེད་བ། དགྲ་བཅོམ་པ་ལ་ཡང་འཕེན་བྱེད་ཀྱི་ལས་གྲངས་ལས་འདས་པ་ཡོད་ས་རེད། ལམ་རིམ་ཆེན་མོ་ནང་ལ་ཡོད། བྱས་ཙང་དགྲ་བཅོམ་ཐ་མ་ཡི་རྒྱུད་ཀྱི་དགེ་བའི་ལས་ཆོས་ཅན། ཡ། རང་འབྲས་རྣམ་སྨིན་བདེ་བ་འབྱིན་པར་ཐལ། འབྱིན་པར་ཐལ། ཁོང་ཁྲོ་ལྟ་བུའི་གི་མ་བྱུང་བའི་ཕྱིར། ཁྱབ་པར་ཐལ། ཁོང་ཁྲོ་གིས་མ་བྱུང་ན། བྱས་ན་དགེ་བའི་ལས་ཡིན་ན་ཁོང་ཁྲོ་ལྟ་བུའི་གི་མ་བྱུང་ན། རང་འབྲས་རྣམ་སྨིན་བདེ་བ་འབྱིན་པས་ཁྱབ་པའི་ཕྱིར་ཟེར་ལབ་རོ། རང་འབྲས་རྣམ་སྨིན་བདེ་བ་འབྱིན་སོང་ན་རང་འབྲས་རྣམ་སྨིན་བདེ་བ་ག་བ་ལ་བཞག་དགོས་རེད། ལྷག་མེད་དགྲ་བཅོམ་པ་རྒྱུད་ལ་བཞག་དགོས་རོ། དེ་ཡོད་མ་རོ། འོ་དེ་ཕྱིན། འཁོར་བས་བསྡུས་པའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ལ་ལྷག་མེད་དགྲ་བཅོམ་པ་རྒྱུད་ལ་མེད་པས་ཁྱབ་པའི་ཕྱིར། ཁོ་འཁོར་བ་ཡོད་མ་རོ། འཁོར་བས་བསྡུས་པའི་ལས་ཡོད་མ་རོ། ག་ཟེར། འཁོར་བའི་ཟག་པ་དང་བཅས་པ་དེ་ཡོད་མ་རོ། འོ་འདི་ཕྱིན་ཡ། རེད་སོང་ཨ། ད་འབྱུང་བྱ་དགེ་རྩ་ལ་ཡ། དཔེ་ཆ་སྣང་འདྲ་བ་བྱས་ན་ག་རེ་ལབ་སོང་། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་བསོད་ནམས་ཀྱི་ཚོགས་ཀྱི་དགེ་རྩ་རྣམས་འབྱུང་བྱར་གསུངས་པས་སོ། ད་ད་གིན་གཙོ་བོ་དགོངས་པ་རེད་ཟེར་ན་ག་རེ་ལབ་སོང་ནས། འགྲེལ་པ་གི་ནང་ལོགས་ལ་ཡ། བསོད་ནམས་ཀྱི་ཚོགས་ཞེས་གསུངས་པ་དེ་གི་བདག་མེད་ལེགས་པར་རྟོགས་པའི་དགེ་རྩ་ལ་མི་བཞེད་པ་འདྲ་སྟེ། དེ་འབྱུང་བྱ་དགེ་རྩ་བཞག་གི་མ་རེད་དེ་གསུངས་ཡོང་དུས། ད་དཔེ་ཆ་སྣང་འདྲ་བའི་འབྱུང་བྱ་དགེ་རྩ་ག་རེ་བཞག་རེད་ཟེར་ཏེ། བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་གི། ཨ་ནི་ག་ཟེར། འབྱུང་བྱ་དགེ་རྩ་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་གི་ད། བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་གང་ཡིན་པ་དེ་བཞག་རེད་སོང་ཨ། དེ་གཅིག་བྱས། ད་གཉིས་པ་ག་རེ་བྱ། ད་བཅོམ་པའི་དོན་ཡ། ད་འབྱུང་བྱའི་དགེ་རྩ་འདི་ཚར་སོང་ཨ། ད་ཁོང་ཁྲོ་གཅིག་ངོས་ནས་འབྱུང་བྱའི་དགེ་རྩ་དེ་གའི་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་བསོད་ནམས་ཀྱི་ཚོགས་པའི་དགེ་བ་དེ་ད་དེ་གའི་སྦྱིན་པ་ལས་བྱུང་བའི་དགེ་བ་དང་ཚུལ་ཁྲིམས་ལས་བྱུང་བའི་དགེ་བ། དེ་ནས་ང་ཚོ་ད་གའི་སོ་ཐར་གྱི་སྡོམ་པ་དེ་བཅོམ་དགོས་བཅོམ་མ་དོགས་གཅོད་བྱས་ཡིན་པ། ད་བཅོམ་པའི་དོན་དག་ག་རེ་རེད་ཟེར་ན་འདིར་བཅོམ་པའི་དོན་ལ་ཁ་ཅིག། དགེ་བའི་གི་རང་འབྲས་རྣམ་སྨིན་བདེ་བ་འབྱིན་པ། རྒྱང་བསྲིངས་པའི་དོན་དུ་ཟེར། རྣམ་སྨིན་བདེ་བ་འབྱིན་ཡ་དེ་ཕར་ཐག་རིང་པོ་བཏང་ཡ། ཅིག་ལོ་ཁ་ཤས་ཅིག་དང་སྐྱེ་བ་ཁ་ཤས་ཅིག་གི་ནང་ལོགས་ལ་རྣམ་སྨིན་བདེ་བ་འབྱིན་ཡ་ཡིན་ན་ཕར་ལོ་10་15་ཕར་རིང་རུ་བཏང་བ། དེ་འདྲ་ལབ་པ་ཟེར་གཅིག་བྱས། ཡང་གཞན་དག་གིས་ཁོང་ཁྲོ་སྐྱེས་མ་ཐག་ཏུ་རྒྱུད་ལ་དགེ་རྩ་མེད་པར་འགྲོ་ཡ་ལ་བཞག་རེད། ཁོང་ཁྲོའི་དགེ་རྩ་འབྱུང་ཟེར་དུས། ཁོང་ཁྲོ་སྐྱེ་འོང་དུས་དགེ་རྩ་འབྱུང་བྱ་ཟེར་དུས་དགེ་བ་ཁོ་རང་མེད་མཁན་ཆགས་འགྲོ་ཡ་ཅིག་རེད་བ། མངོན་དུ་མི་འགྱུར་བ་བཟོ་བྱ་མཁན་དེ་ཡང་འཐད་ཀྱི་མ་རེད། གཉིས་འདུག་བ། གཉིས་ག་སོགས་པ་འདོད་པ་ཡོད་ཀྱང་། རང་ལུགས་ག་རེ་རེད། བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་བས་རང་འབྲས་རྣམ་སྨིན་བདེ་བ་སྐྱེད་མི་ནུས་སོ་ཞེས་པ་ལ་བཞག་གི་རེད། དཔེར་ན་ས་བོན་རུལ་པ་ནང་བཞིན་བྱས་ནས། ཁོང་ཁྲོའི་དགེ་རྩ་འབྱུང་འགྲོ་དུས་དགེ་བ་ལམ་སང་མེད་པ་ཆགས་པ་མ་རེད། རེད་བ། ཡིན་ནི། ཁོང་ཁྲོ་གི་དགེ་རྩ་འབྱུང་ཡོང་དུས་གསུངས་ཡོང་དུས་ཁ་ཅིག་དང་པོ་དེ་གི་ཁོང་ཁྲོ་དེ་དགེ་རྩ་འབྱུང་ཡ་དེ་དགེ་བ་དེ་གི་འབྲས་བུ་དེ་མགྱོགས་པོ་སྐྱེ་ཡ་ཡོད་ན་ཕར་ཐག་རིང་རུ་བཏང་བཞག་ཡང་འབྲས་བུ་སྐྱེ་གི་འདུག་བ། དེ་ལ་རུ་བ། དེ་ཡང་མ་རེད། ཁ་ཅིག་གཉིས་ཀ་ཕར་བཀག་ནས་རང་ལུགས་ག་ལ་སོང་། དགེ་རྩ་འབྱུང་ཟེར་ཡ་དེ་གི་ཁོང་ཁྲོ་ཇི་ཙམ་གྱིས་སྐྱེས་པ་དེ་གི་དགེ་བ་དེ་ཡང་དེའི་ཚུལ་གྱིས་རྣམ་སྨིན་གྱི་འབྲས་བུ་དེ་འབྱུང་རྒྱུ་མེད་མཁན་བཟོ་བཞག་སྐྱེ་མི་ནུས་པ་བཟོ་བཞག་ཅེས་སོང་། སྐྱེ་ཡག་གི་ནུས་པ་མེད་མཁན་བཟོ་བཞག་ཅེས་རོ་བ། འོ་ད་དེ་རེད་ཟེར་བ་དེ་དཔེར་ན་ས་བོན་རུལ་པ་ལྟ་བུའོ། འདི་ལ་བརྟེན་ནས་གཉེན་པོ་སྟོབས་བཞི་གིས་མི་དགེ་བ་སྦྱངས་པའི་དོན་ཡང་ཤེས་པར་ད་དེ་རེད། འདི་ལ་བརྟེན་ནས་ང་རང་ཚོའི་ཞེ་སྡང་སྐྱེ་བ་དེ་ག་རེ་དགོས་རེད། གཉེན་པོ་སྟོབས་བཞི་ཚང་དགོས་རེད། གཉེན་པོ་སྟོབས་བཞི་གི་ཤུགས་ཆེ་ཆུང་དེ་ག་ཚད་ཡོད་པ་དེ་གི་ཚོད་ཀྱིས་ཡང་མི་དགེ་བ། ང་སོ་ཐར་གྱི་སྡོམ་པ་དང་འགལ་བའི་གི་མི་དགེ་བ་ཟེར་ན་མི་ལྟུང་བ་དེ་ཚོ་མར་བཤགས་ཡ་ཅིག་ཡོད་རེད་བ། གཉེན་པོ་སྟོབས་བཞི་ཤུགས་ཆེ་བ་ཡོད་ན་དེའི་ཚོད་ཀྱིས་མི་དགེ་བ་ཡང་ཤུགས་ཆེ་བ་བཤགས་སྟངས་བྱེད་ཐུབ་ཀྱི་རེད་བ། གཉེན་པོ་སྟོབས་བཞི་འབྲིང་བ་ཡིན་ན་འབྲིང་བ། ཆུང་བ་ཡིན་ན་ཆུང་བ། འོ་ད་དེ་གི་སྟོབས་ཆེ་ཆུང་གི་དཔག་པའི་གི་འོ་མི་དགེ་བའི་ལས་ལ་སོགས་པ་དེ་ཚོ་འབྱུང་ནུས་ཀྱི་རེད། ཡ། དེ་གསུངས་པ་བྱས། དེ་ནས་ག་ལ་ད་ང་ཚོ་དགེ་རྩ་འབྱུང་རྩ་དེ་ཡང་འགྲིག་སོང་། ད་དེའི་འོག་དེ་ཡིན་ད། ད་ང་ཚོ་འདི་ཡིན་ད། ཡང་འདི་དོགས་གཅོད་འདིར་དོགས་གཅོད་ཅིག་བྱེད་བསྡད་ཀྱི་རེད། དགོངས་པ་རབ་གསལ་ཤོག་གྲངས་128། རྩ་བ་བྱས་ན། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་རོ་ཟེར་གྱི་འདུག་བ། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པར་འགྱུར་རོ་གསུངས་དུས་སྐབས་ལ་ཡང་། ས་གསུམ་པ་ཐོབ་འགྲོ་དུས་སྐབས་ལ་ཡང་ཁ་སང་ང་ཚོ་བེས་ཞུས་ཚར་ཡིན་པ། འདོད་ཆགས་དང་ཞེ་སྡང་ཚང་མ་སྤངས་འགྲོ་རེད་པས། ཉོན་མོངས་པ་ཐམས་ཅད་སྤངས་འགྲོ་རེད་པས། རེད་བ། འོ་དེ་དོགས་གཅོད་བྱས་ཡོང་དུས་ད་དགོངས་པ་རབ་གསལ་ནང་གི་ལུང་འདི་ཉིད་དེ་གལ་ཆེན་པོ་རེད་ཟེར་ཡིན་པ། ཤོག་གྲངས་129་ནང་ལོགས་ལ་ཡ། འདོད་ཆགས་ཞེ་སྡང་ཡོངས་སུ་ཟད་པ་ཟེར་ཡ་གི་ཟད་པའི་དོན་དག་ག་རེ་རེད་གསུངས་ཡོང་དུས། ད་དགོངས་པ་རབ་གསལ་ནས་ག་རེ་གསུངས་བཞག་དེ་ཡང་བྱས་ན་འདོད་ཆགས་དང་ཞེ་སྡང་ལ་སོགས་པ་དེ་ཚོ་གོ་འཕང་སྐབས་དགུ་ཤི་དགོས་རེད། བྱས་ན་གོ་འཕང་སྐབས་དགུ་ཤི་དགོས་རེད། ཤི་དགོས་ཡིན་སོང་ཙང་ས་གསུམ་པ་ཐོབ་ནས་འདོད་ཆགས་ཞེ་སྡང་ཚང་མ་ཟད་གི་མ་རེད་བ། བྱས་ན་དེ་ཡིན་སོང་ན་དེ་ཡང་སྒོམ་སྤང་ཉོན་མོངས་ལ་ཡང་ལྷན་སྐྱེས་ཆེ་འབྲིང་དྲུག་ས་གཉིས་པ་ནས་བདུན་པའི་བར་གྱིས་སྤང་བའི་ས་འདི་ཡི་སྤང་བྱ་ལ་དགོངས་སོ་ཟེར་འདུག་བྱས་ན། འདོད་ཆགས་དང་ཉོན་མོངས་ལ་ད་མདོར་བསྡུ་ན་ཉོན་མོངས་ལྷན་སྐྱེས་ལ་ཡང་ཆེ་འབྲིང་དྲུག་སྐབས་དྲུག་ཤི་ནས། སྤྱིར་བཏང་སྐབས་དགུ་ཡོད་རེད་བ། སྐབས་དགུ་གི་ནང་ལོགས་ལ་ཡང་ཆེ་བ་སྐབས་སྐོར་གསུམ། འབྲིང་བ་སྐོར་གསུམ་པོ་དེ་ས་གཉིས་པ་ནས་བདུན་པའི་བར་གྱི་སྤང་བྱ་ལ་ཡོད་རེད། སྤང་བྱ་ལ་ཡོད་པ་ཡིན་སོང་ཙང་། ཨ་ནི་ག་རེ་རེད། དེ་གི་བར་དུ་ས་རེ་རེ་ལ་སྤང་བྱ་རེ་རེ་བཞག་གི་འདུག་བ། འདོད་ཆགས་ཟེར་ན་མི་འདུག་ཉོན་སྒྲིབ་ཆེན་པོ་སྐོར་གསུམ། འབྲིང་སྐོར་གསུམ། ཡ། ས་གཉིས་པ་ནས་བདུན་པའི་བར་གྱི་ངོ་སྐལ་གྱི་སྤང་བྱ་ལ་སྦྱར་ནས་ས་སོ་སོའི་སྐབས་སུ་སྤང་བྱ་རེ་རེ་སྤང་ག་འདུག་འོ་དེ་སོང་ཡོང་དུས། ས་གསུམ་པའི་སྐབས་སུ་འདོད་ཆགས་ཞེ་སྡང་ཟད་གི་མི་འདུག་བ། འོ་ན་ཟད་པ་ཟེར་དུས་ག་ལ་སོང་། ས་གསུམ་པའི་ངོ་སྐལ་གྱི་སྤང་བྱ་གཅིག་པུ་འདོད་ཆགས་ཞེ་སྡང་དེ་ཟད་པ་ལ་སྦྱར་དགོས་རེད། རེད་སོང་ཨ། དེ་གཅིག་རེད། ད་འོ་ན། ཡ་འདི་གི་ལུང་ལ་བརྟེན་ནས་རྟགས་གསལ་ག་རེ་བཏང་ཡོང་གི་རེད་ཟེར་བ་ན་ཡ། ཡ་སྒོམ་སྤང་ཉོན་མོངས་དེ་ལ་ཡ་ཆུང་ངུའི་སྐོར་གསུམ་མི་འབྱེད་པར་ཐལ། རེད་བ། ཆུང་ངུའི་སྐོར་གསུམ་མི་འབྱེད་པར་ཐལ། མི་འབྱེད་པར་ཐལ། དེ་ཡང་སྒོམ་སྤང་ཉོན་མོངས་ཆེ་འབྲིང་དྲུག་ས་གཉིས་པ་ནས་བདུན་པའི་བར་གྱི་སྤང་བྱའི་སྤང་བའི་ས་འདི་ཡི་སྤང་བྱ་ལ་དགོངས་སོ་ཞེས་གསུངས་པའི་རྟགས་གསལ་དེ་གཏོང་ཡོང་གི་རེད་ད། ཤེས་སོང་ཨ། ཨོ། དེ་ལ་ཡོང་དུས་ག་ལ་ཡ། སྒོམ་སྤང་ཉོན་མོངས་དེ་ལ་ཡ་ཆེ་འབྲིང་སྐོར་སྐད་ཆ་ག་ཟེ་ཁོ་སྐོར་དགུ་མ་ཤེས་པའི་སྐད་ཆ་མ་རེད། ཤེས་ཀྱི་རེད། ད་གིན་ཆེན་པོ་སྐོར་གསུམ་དང་འབྲིང་སྐོར་གསུམ་དེ་ས་གཉིས་པ་ནས་བདུན་པའི་བར་དུ་སྤངས་པ་རེད། འོ་ན་ད་སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར་གསུམ་དེ་ག་དུས་སྤངས་པ་རེད་ཟེར་དུས། ཁ་སང་ང་ཚོ་ཞུས་ཚར་ཡིན་པ། ས་བརྒྱད་པ་དེ་ལ་ཐོག་མའི་བར་ཆད་མེད་ལམ་གཅིག་དང་ཐ་མའི་བར་ཆད་མེད་ལམ་གཉིས་ཤི་ནས། ཐོག་མ་བར་ཆད་མེད་ལམ་དེ་གིས་ས་བརྒྱད་པ་ཐོག་མ་བར་ཆད་མེད་ལམ་དེ་གིས་ཅིག་ཅར་དུ་སྒོམ་སྤང་ཆུང་ངུའི་སྐོར་གསུམ་དེ་གཉེན་པོ་བྱས་ནས་སྤངས་ཡོང་གི་རེད། ཨོ། དེ་སྤངས་ནས་སླར་ཡང་ས་བརྒྱད་པ་ཐ་མ་བར་ཆད་མེད་ལམ་དེ་གིས་ཤེས་སྒྲིབ་སྐོར་དགུ་ཤི་ནས་ཤེས་སྒྲིབ་ཆེན་པོ་སྐོར་གསུམ་ཅིག་ཅར་དུ་དངོས་གཉེན་བྱེད་ཀྱི་ཡོད་རེད། ཤེས་སྒྲིབ་ཆེན་པོ་སྐོར་གསུམ་ཅིག་ཅར་དུ་ག་དུས་དངོས་གཉེན་བྱས་སོང་ན། ཨ་ནི་ག་ལ་སོང་། ས་བརྒྱད་པའི་བར་ཆད་ཐ་མ་བར་ཆད་མེད་ལམ་དེ་བྱས། དེ་སྤངས་ནས་ས་བརྒྱད་པའི་རྣམ་གྲོལ་ལམ་དེ་བྱས། བསྟན་སོང་། ཡང་བསྐྱར། ཨ་ནི་ཤེས་སྒྲིབ་འབྲིང་སྐོར་གསུམ་གྱི་དངོས་གཉེན་ག་དུས་བྱས་ཐུབ་སོང་ན། དེ་དུས་ག་རེ་ས་དགུ་པའི་བར་ཆད་མེད་ལམ་བྱས། དེ་ཡིན་པ། དེ་སྤངས་རྣམ་གྲོལ་ལམ་ཐོབ་བྱས། སླར་ཡང་ས་བཅུ་པ་ལ་ཡང་ཐོག་མ་བར་ཆད་མེད་ལམ་གཅིག་དང་ཐ་མའི་བར་ཆད་མེད་ལམ་གཉིས་ཤར་ནས། ཤེས་སྒྲིབ་ཆུང་ངུའི་སྐོར་གསུམ་གྱི་ཨ་ནི་ག་རེ་ཟེར་སོང་། ཨོ་ཆུང་ངུའི་སྐོར་གསུམ་གྱི་རགས་པའི་དངོས་གཉེན་ག་དུས་བར་ཆད་མེད་ལམ་མངོན་དུ་བྱས་སོང་ན། ཨ་ནི་ས་བཅུ་པ་ཐོག་མ་བར་ཆད་མེད་ལམ་དེ་བྱས། དེ་སྤངས་རྣམ་གྲོལ་ལམ་ཐོབ་བྱས། ད་ཤེས་སྒྲིབ་ཆུང་ངུའི་སྐོར་གསུམ་གྱི་ཕྲ་རགས་གཉིས་སུ་ཕྱེ་བའི་ཕྲ་མོ་གི་དངོས་གཉེན་ག་དུས་བར་ཆད་མེད་ལམ་སླེབས་སོང་ན་དེ་ལ་ཡང་མཇུག་མཐའ་བར་ཆད་མེད་ལམ་རེད་བ། དེ་སྤངས་སོང་ན་ག་རེ་རེད། རྣམ་མཁྱེན་ཐོབ་འགྲོ་གི་རེད། འོ་ད་དེ་རེད་ད། བྱས་ཙང་དེ་ཡིན་སོང་ཙང་ད་དེའི་འོག་དེ་ལ་དགོངས་པ་རབ་གསལ་ནང་ལ་མར་ཡང་སྡོམ་བརྒྱབ་ཡོད། ཉོན་མོངས་པ་ཐམས་ཅད་མ་ཚར་གྱི་བར་དུ་ཤེས་སྒྲིབ་མ་སྤངས་པས། མ་སྤངས་པའི་ཕྱིར་ཤེས་སྒྲིབ་ནི་དག་པ་ས་གསུམ་གྱི་སྐབས་སུ་སྤང་ངོ་ཟེར་སོང་། འོ་ད་དེ་གི་རྩོད་པ་དེ་ཡིན་ད། དེ་གི་རྩོད་པ་ང་ཚོ་ག་རེ་ཟེར་སོང་། དགོངས་པ་རབ་གསལ་སྤྱི་དོན། ཤོག་གྲངས་72་ནས་མར་ཀློག་བཞག་འགྲིག་གི་མི་འགྲོ། ཡང་མིན་ན་71་གི་མཐའ་དེ་ལ། ས་འདི་དུག་གསུམ་གྱི་ཉོན་མོངས་རྣམས་བསགས་པ་སྤང་བ་ལ་གསུངས་པའི་དོན་ཡང་། དེ་མ་ཐག་ཏུ་དངོས་སུ་སྤོང་བ་མ་ཡིན་གྱི་ཞེས་ཏེ། རྣམ་བཤད་ལས། དེ་ཡང་སྒོམ་སྤང་ཉོན་མོངས་ཀྱི་ལྷན་སྐྱེས་ཆེ་འབྲིང་ ཨ་ནི་ས་གཉིས་པ་ནས་བདུན་པའི་བར་གྱི་སྤོང་བའི་ས་འདི་ཡི་སྤང་བྱ་ལ་དགོངས་སོ་གསུངས་སོ། ཞེས་གསུངས་པ་སྟེ་སྒོམ་སྤང་ཉོན་མོངས་ལྷན་སྐྱེས་ཆེན་པོའི་ཆེན་པོ་དང་ཆེན་པོ་འབྲིང་དང་ཆེན་པོའི་ཆུང་ངུ་དང་། འབྲིང་གི་ཆེན་པོ་འབྲིང་གི་འབྲིང་འབྲིང་གི་ཆུང་ངུ་སྟེ་དྲུག་རིམ་པ་བཞིན་དུ་རྨི་ལམ་སྔོན་མ་སོགས་ཀྱི་ས་གཉིས་པ་ནས་བདུན་པའི་བར་གྱི་ས་སོ་སོ་གི་སྤང་བྱ་ལ་ཡང་སྤང་བྱ་རེ་རེ་བྱས་ནས་བཞག་ནས། སྤོང་བའི་ནང་ནས་ས་གསུམ་པ་འདི་ཀ་ཡི། ཡ་ཞེ་སྡང་ཡོངས་སུ་ཟད་པ་ན་ཟེར་དུས་བྱས་ན་ས་གསུམ་པའི་ངོ་སྐལ་གྱི་སྤང་བྱ་བརྗོད་པས། ཨ་ནི་ག་རེ་ཟེར་སོང་། སྤང་བྱ། སྒོམ་སྤང་ཉོན་མོངས་ལྷན་སྐྱེས་ཆེན་པོ་གི། ག་རེ་ཟེར་སོང་། ཆེན་པོ་གི་འབྲིང་རེད་དོ། རེད་བ། ཆེན་པོ་གི་ཆེན་པོ་དེ་ས་གཉིས་པའི་སྤངས་པ་རེད་བ། ཆེན་པོ་གི་འབྲིང་དེ་ག་རེ་རེད། ས་གསུམ་པའི་སྤང་བྱ་ག་རེ། འོ་འདི་ས་གསུམ་པའི་ངོ་སྐལ་གྱི་སྤང་བྱ་བརྗོད་པས་སྒོམ་སྤང་ཉོན་མོངས་ལྷན་སྐྱེས་ཆེན་པོ་གི་འབྲིང་བསགས་པའམ་སྤངས་པ་ལ་དགོངས་པའོ། འོ་ན་རྣམ་བཤད་གསུང་འདི་ཡི་དགོངས་པ་འཆད་པ་ན་ད་དེ་གའི་འདིར་བྱས་ཙང་། དེ་ཡང་སྒོམ་སྤང་ཉོན་མོངས་ལྷན་སྐྱེས་ཆེ་འབྲིང་ས་གཉིས་པ་ནས་བདུན་པའི་བར་གྱི་སྤང་བའི་ས་འདི་ཡི་སྤང་བྱ་ལ་དགོངས་སོ་གསུངས་ཡོང་དུས་བྱས་ཙང་ཁ་ཤས་ཀྱིས་དགོངས་པ་ག་རེ་བླང་གི་ཡོད་རེད་ཟེར་དུས། སྒོམ་སྤང་ཉོན་མོངས་འདི་ལ་ཆེ་འབྲིང་སྐབས་དྲུག་མ་གཏོགས། རེད་སོང་ཨ། སྐབས་དགུ་མ་ཤེས་པ་ཅིག་ཆུང་ངུའི་སྐབས་གསུམ་དུ་མ་ཤེས་པ་བྱས་ནས། ཨ་ནི་སྤང་བྱ་དེ་ལྷག་འགྲོ་གི་འདུག་བ། ད་ད་གི་ས་བརྒྱད་པ་ལ་དེ་འདྲ་སྐད་ཆ་མ་བཤད་པ་ཐོག་མའི་བར་ཆད་མ་ཐ་མ་བར་ཆད་མ་ལ་གཉིས་མ་བཤད་པ་བྱས་ནས་གོ་བ་བླངས་ཡོད། ད་འདི་ད་འདི་ལས་ཁ་ཅིག་གཉིས་གསུངས་ཀྱི་ཡོད་རེད་འདི། རྣམ་བཤད་གསུང་འདི་ཡི་དགོངས་པ་འཆད་པ་ན་ཁ་ཅིག་ཐེག་ཆེན་གྱི་སྒོམ་སྤང་ཉོན་མོངས་འབྲིང་གི་ཆུང་ངུ་ལས་ཕྲ་བའི་ཐེག་ཆེན་གྱི་སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར།